ལགས་སོ། དུས་ཚོད་ཞེ་དྲག་བཀྲེན་པོ་ཡིན་པ་སོང་ཙང་གང་མགྱོགས་མགྱོགས་ཅིག་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། གལ་སྲིད་དུས་ཚོད་ཟིན་མཚམས་ལ་ད་ག་རང་ག་པར་སླེབས་ཡིན་ནའི་ད་ག་རང་མཚམས་བཞག་གི་ཡིན། འདི་ཐོག་མ་ནས་ཨ་ནི་ཁས་ལེན་ཞུ་ཆོག་པ་བྱེད། པཎ་ཆེན་རིན་པོ་ཆེ་གིས་ཨ་ནི་བཀའ་མོལ་འདི་འདྲ་ཞིག་གནང་ཡོད་རེད། སློབ་གྲྭ་བའི་ད་ལྟའི་གི་བསམ་བློ་དང་སྤྱོད་ཚུལ་གྱི་ཀུན་སྤྱོད་བསམ་འདུན་ནི་བོད་ཀྱི་འབྱུང་འགྱུར་གྱི་ཚབ་ཡིན་པས། ད་ལྟ་ནས་བཟུང་ཁོང་ཚོར་གསོ་སྐྱོང་ཡག་པོ་མ་བྱས་ན། གསོ་སྐྱོང་ཡག་པོ་བྱས་ན་མ་གཏོགས་བོད་ལ་རེ་བ་ཡོད་མ་རེད། རེད་བ། འདི་ཐོག་མ་གཅིག་ཞུ་ཆོག་པ་བྱེད། ད་དེ་རིང་གི་ཨ་ནི་ང་རང་ཚོ་གི་དེ་ཉིན་གསུམ་རིང་གི་ཅིག་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་དར་སྤེལ་སོགས་དེའི་ཐོག་ལ་ཡ་བགྲོ་གླེང་གི་ཨ་ནི་ཅིག་ང་རང་འདིར་ཡོང་དགོས་ཡ་རྒྱུ་མཚན་གསུམ་ཅིག་ཡོད། བགྲོ་གླེང་འདིའི་གི་ཚོགས་འདུ་ལ་ཡ་རེད་བ། ཨ་ནི་ཅིག་སོ་སོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དང་པོ་དེ་ང་བོད་པ་ཅིག་ཡིན་ཅིག་བྱས། གཉིས་པ་དེ་ལ་ཡ་ཨ་ནི་ང་བོད་པ་ཅིག་ཡིན་པའི་ནང་ལོགས་ནས་བོད་ཡིག་དགེ་རྒན་ཅིག་ཡིན། རེད་བ། གཉིས་པ་བྱས། གསུམ་པ་དེ་ལ་ཡ་ང་རང་གི་དགའ་ཕྱོགས་འདི་བོད་ཀྱི་སྐད་ཡིག་སྒང་ལ་ཡིན། འདི་གསུམ་ཆ་ནས་ང་རང་འདི་ལ་ཡ་ཚོགས་བཅར་ཐོག་མ་ཨ་ནི་རྒན་ལགས་ཀྱིས་འདུག་སེ་འབོད་སྐུལ་ཞུས་པ་ནང་བཞིན་བྱས་རྩོམ་ཤོག་བྲིས་པ་རེད། འདི་ཆ་རྐྱེན་བྱས། ད་ག་ནང་བཞིན་གྱི་བགྲོ་གླེང་གི་ཆ་ཤས་ལེན་དགོས་ཡ་རྒྱུ་མཚན་གཙོ་བོ་ད་ག་རང་ཡིན། འདི་ཚོ་གསུམ་ཆ་བྱས་ང་རང་འདི་བགྲོ་གླེང་གི་ཆ་ཤས་ལེན་ཡ་བྱས། གཙོ་བོ་གཅིག་འདི་རྒན་ལགས་རྣམ་པའི་གི་སྐུ་མདུན་ནས་རེད་བ། དེ་རིང་ང་བློ་སྐྱེད་ཅིག་རག་ན་རེད་བ། འདིའི་ཐོག་ནས་ང་རང་གི་ཅིག་ག་རེ་བ་རེད། ཅིག་སོ་སོའི་གི་ལྟོ་ལ་ཐོག་ནས་འདི་ལ་ཡ་བཅར་བ་ཡིན། གཞན་པ་ང་ལ་ཡ་འདི་ལ་ཡ་ཅིག་དམིགས་བསལ་གྱི་འདི་ལ་ཡ་ཨ་ནི་དམིགས་བསལ་གྱི་འདི་བ་ལ་ཡ་རྣམ་པ་ཚོ་ལ་ཡ་ཐུགས་ཕན་གསོ་ཡ་དམིགས་བསལ་དེ་ཡོད་མ་རེད། འོ་འདི་ཅིག་ཞུ་ཡ་བྱས། ད་དེ་རིང་གི་ངེད་ཀྱི་བརྗོད་གཞི་འདི་ཨ་ནི་ས་བཅད་མི་འདྲ་བ་ཨ་ནི་ཁག་ཕལ་ཆེར་10་ཙམ་ཞིག་ལ་ཡ་ཨ་ནི་འདུག་སེ་དབྱེ་འབྱེད་ཞུས་ཡོད་རེད་བ། དང་པོ་དེ་ལ་ཡ་ནང་དོན་གྱི་ངོ་སྤྲོད་བྱས། གཉིས་པ་དེ་ལ་ཡ་ལྟ་བ། གསུམ་པ་དེ་ལ་ཡ་སྲུང་སྐྱོབ་དང་དར་སྤེལ་གཏོང་བའི་དགོས་པ། བཞི་པ་དེ་ལ་ཡ་གཞི་རིམ་སློབ་གྲྭའི་ནང་ལ་ཡ་བོད་ཀྱི་སྐད་ཡིག་སློབ་ཁྲིད། ལྔ་པ་དེ་ལ་ཡ་སློབ་ཁྲིད་ཀྱི་ལག་ལེན་དང་སློབ་ཕྲུག་ལ་བྱམས་བརྩེ། དེ་ནས་དྲུག་པ་དེ་ལ་ཡ་དགེ་བའི་བཤེས་གཉེན་ལ་ལྡན་དགོས་པའི་ལས་རིགས་ཀྱི་བྱང་ཚད། བདུན་པ་དེ་ལ་ཡ་ཁྱིམ་ཚང་ཕ་མའི་འགན་འཁྲི། ད་ག་ནང་བཞིན་བརྒྱད་པ་དེ་ལ་ཡ་སྤྱི་ཚོགས་ཀྱི་འགན་འཁྲི། དགུ་པ་དེ་ལ་ཡ་རང་གི་སྐད་ཡིག་དང་རིག་གཞུང་ལ་གལ་ཆེན་ཡིན་པ་སློབ་ཆུང་སློབ་མ་ཚོ་ལ་ཡ་ཤེས་དགོས་ཚུལ། དེ་ནས་10་པ་དེ་ལ་ཡ་རིག་གཞུང་ག་ཚོད་ཕྱུག་པོ་ཡོད་ཀྱང་དུས་རབས་དང་མཐུན་པ་འགྲོ་དགོས་འདུག་འོ་དེ་འདྲས་བྱས་ནས་ངེད་ཀྱིས་ཨ་ནི་དོན་ཚན་ས་བཅད་འདྲ་བོ་ཆ་བཞག་པ་ཡིན་ན་10་ཙམ་སྒང་ལ་ཡ་སོ་སོའི་ངོས་ནས་ཁ་སང་རྩོམ་ཤོག་དེ་བྲིས་ཡ་འབད་བརྩོན་བྱས་ཡོད་རེད་བ། ཕལ་ཆེར་འདི་ནང་ལ་ཡང་ནོར་བ་དང་འཁྲུལ་བ་ཡོད་པ་ཡིན་ན་རྒན་ལགས་རྣམ་པ་ཚོས་ལམ་སྟོན་གནང་རོགས་གནང་ཞུ་ཡ་ཡིན་རེད་བ། ད་དང་པོ་དེ་ལ་ཡ་ནང་དོན་དེའི་ཆ་ནས་མགྱོགས་པོ་མགྱོགས་པོ་ཅིག་མར་ཞུ་ཆོག་པ་རེད་བ། ད་སྤྱིར་བཏང་ནས་ཨ་ནི་ང་རང་ཚོ་གི་སྐད་ཡིག་འདི་ག་འདྲས་སེ་ཉམས་དམས་འགྲོ་གི་ཡོད་རེད། གཙོ་བོ་ང་རང་ཚོ་བགྲོ་གླེང་ཉིན་གསུམ་གྱི་བགྲོ་གླེང་བརྗོད་གཞི་གཙོ་བོ་ད་ག་རེད་བ། འདི་སྲུང་སྐྱོབ་ག་འདྲས་བྱེད་ཀྱི་ཡིན་པས། རེད་བ། སྲུང་སྐྱོབ་ག་འདྲས་བྱེད་ཀྱི་ཡིན་པས། དེ་དར་སྤེལ་ག་འདྲས་བཏང་གི་ཡིན་པས། དེའི་ཐོག་ལ་ཡ་སོ་སོའི་གི་ད་རྣམ་པ་ཚོ་གི་ལས་ང་ཚོ་དེ་ལ་ཡ་ཕེབས་བསྡད་མཁན་གྱི་ཨ་ནི་ཆེད་ལས་མ་འདྲ་བ་ཡོད་རེད། ད་ག་ནང་བཞིན་ཕྱག་ལས་མ་འདྲ་བ་ཡོད་རེད། དེའི་ཐོག་ནས་ང་ཚོས་དགོངས་ཚུལ་སྤུངས་རྗེས་མ་འོངས་པར་སྤྱི་ཚོགས་ནང་ལ་ཡ་ལེགས་སྐྱེས་ག་རེ་ཕུལ་ཐུབ་ཀྱི་རེད། གཙོ་བོ་འདི་རེད་ཤག་བྱས་ཙང་ངེད་ཀྱིས་དེ་འདྲའི་ད་ལྟ་དེ་བགྲོ་གླེང་འདི་ལ་ཡང་མཉམ་ཞུགས་བྱས་རྗེས། སོ་སོའི་གི་མྱོང་ཚོར་ཁ་ཤས་ཅིག་དང་སློབ་ཁྲིད་བྱས་པའི་ཉམས་མྱོང་ཞེ་དྲག་ད་གང་ཡང་ཡོད་མ་རེད། དེ་ལས་ལོ་ཁ་ཤས་ནང་སློབ་ཁྲིད་བྱས་པའི་མྱོང་ཚོར་དེ་དང་ད་ག་ནང་བཞིན་སྤྱི་ཚོགས་ཀྱི་ནང་ལ་ཡང་ད་ལྟའི་ག་ས་གི་སྤྱི་ཚོགས་དེ་རིང་ནང་ལ་བོད་པའི་སྤྱི་ཚོགས་ཀྱི་སྐད་ཡིག་ཐོག་ལ་ཡང་རིན་ཐང་ག་ཚོད་གནས་ཀྱི་འདུག་དེའི་ཐོག་ལ་ཡང་ཏིག་ཞུ་ཡ་བྱས། མང་ཆེ་བ་དེ་རྒན་ལགས་རྣམ་པའི་མདུན་ནས་ཨ་ནི་ཅིག་བཀའ་སློབ་ལམ་སྟོན་ཞུ་ཡ་དེ་འདི་གི་ནང་དོན་གཙོ་བོ་དེ་ངོ་སྤྲོད་ཡིན་རེད་བ། ད་དེ་ནས་གཉིས་པ་དེ་ལྟ་བ་རེད། ག་པར་ཡིན་པ་ཡིན་ནའི་ལས་ལྟ་བ་ཟེར་དེ་མེད་པ་ཡིན་པ་ཡིན་ན་ཨ་ནི་ཅིག་ག་པར་བགྲོ་གླེང་ཡིན་ནའི་རེད་རེད་བ། ང་ཚོའི་གི་དཔེར་ན་ཆ་བཞག་ན་ག་པར་གནང་གི་ཡོད་ནའི་ལྟ་བ་ཅིག་མེད་པ་ཡིན་ན་ཕལ་ཆེར་དཀའ་ལས་ཁག་པོ་རེད་བསམ་གྱི་འདུག་བྱས་ཙང་ད་ལྟའི་གི་དཔེར་ན་ཆ་བཞག་ན་བོད་ཀྱི་སྐད་ཡིག་སྲུང་སྐྱོབ་དར་སྤེལ་ཡོང་ཡ་དང་རང་གི་ལྟ་ཚུལ་དེ་ཡ་འདོད་ཚུལ་འོ་དེ་ངས་གཙོ་བོ་འགྲོ་གཞི་ཟིན་བྱས་ཞུ་གི་ཡོད་རེད་བ། ད་ག་ནང་བཞིན་སྤྱི་ཚོགས་ཀྱི་འགྱུར་འགྲོས། ཁྱིམ་ཚང་ཕ་མའི་འགན་ཁུར་དང་དགེ་རྒན་གྱི་སློབ་གསོ་བཅས་ལ་དོན་དངོས་དང་གང་ཐུབ་ཐུབ་བསྟུན་ཚེ། མི་རིང་བར་ང་རང་ཚོའི་གི་བསམ་བློའི་གི་སློབ་གསོ་དེ་འཕེལ་རྒྱས་འགྲོ་ཡ་ལ་ཡ་སྐུལ་མ་གཏོང་ཐུབ་ཀྱི་འདུག་དེ་འདྲས་སོང་ཙང་དེ་ལྟ་བུའི་ཡར་རྒྱས་ཀྱི་བསམ་བློ་ཡོང་བ་ལ་ཡ་ངས་དང་པོ་ཐོག་མ་ལ་ལྟ་བ་ཡག་པོ་ཅིག་དགོས་རེད། འོ་འདི་ངེད་ཀྱི་ས་བཅད་གཉིས་པ་དེ་བྱས། དེའི་རྗེས་ལ་ཡ་སྲུང་སྐྱོབ་དང་དར་སྤེལ། ད་བྱས་ན་སྲུང་སྐྱོབ། སྐད་ཡིག་སྲུང་སྐྱོབ་དང་དར་སྤེལ་ཟེར་ན་ག་བ་ལ་སྲུང་སྐྱོབ་བྱེད་དགོས་རེད། ག་བ་ལ་དར་སྤེལ་བྱེད་དགོས་རེད་ཟེར་དེ་རེད་བ། དེ་ཡིན་དུས་དེ་ཡིན་པ་ཡིན་ན་སྐད་ཡིག་གི་བོད་ཀྱི་སྐད་ཡིག་གི་སློབ་གསོ་སློབ་ཁྲིད་དེ་ཁྱིམ་ཚང་དང་ད་ག་ནང་བཞིན་གྱི་གཉིས་པ་སློབ་གྲྭའི་ཁོར་ཡུག་གསུམ་པ་དེ་ལ་ཡ་སྤྱི་ཚོགས་གསུམ་ལ་ཐུག་བསྡད་ཡོད་རེད་ད། རེད་བ། དེ་གསུམ་མ་གཏོགས་འགྲོ་ས་ཡོད་མ་རེད། དེ་འདྲས་སོང་ཙང་འདི་ཚོ་གསུམ་པོ་འདི་ནས་འཐུས་ཤོར་གཅིག་འགྲོ་ཚར་བ་ཡིན་ན་བོད་ཀྱི་སྐད་ཡིག་ལ་ཡ་ཕལ་ཆེར་སྐྱབས་ཡ་ལ་ཡ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་རེད་བ། བྱས་ཙང་ཐོག་མར་འདི་ཚོ་གསུམ་ལ་ཡ་ང་ཚོའི་ངོས་ནས་འཐུས་ཤོར་མེད་པ་བྱེད། འོ་འདི་ སྲུང་སྐྱོབ་ག་པར་བྱེད་དགོས་འདུག་དར་སྤེལ་ག་པར་བྱེད་དགོས་འདུག་དཀའ་གནད་འདྲ་ཞུ་ས་ཅིག་ཡོད་རེད་བ། དེ་ཚོ་གསུམ་ཐོག་ནས་འཐུས་ཤོར་མ་བྱུང་བ་ཡིན་ན་ང་རང་ཚོའི་བོད་ཀྱི་སྐད་ཡིག་འདི་སྲུང་སྐྱོབ་ཡོང་གི་རེད། དར་སྤེལ་ཡོང་གི་རེད། དེ་ནས་ད་འདི་ང་བརྗོད་གཞི་བཞི་པ་དེ་རེད། གཞི་རིམ་སློབ་གྲྭའི་ནང་ལ་ཡ་བོད་ཡིག་གི་སློབ་ཁྲིད། དཔེར་ན་ཆ་བཞག་ན་ང་རང་དང་པོ་དཔེ་མཚོན་ཞུས་ནས་ང་རང་ནས་ཞུ་གི་ཡོད་རེད་བ། ང་ཚོ་ཐོག་མ་ནས་སློབ་སྦྱོང་གཅིག་གཞི་རིམ་སློབ་གྲྭའི་ནང་སློབ་སྦྱོང་བྱས་པ་རེད། ང་འདྲ་བོ་བྱས་ན་སྐྱེས་ས་ལྷ་ས་ནས་སྐྱེས་པ་ཡིན། ཆུང་དུས་ཀྱི་སློབ་སྦྱོང་མང་ཆེ་བཙན་བྱོལ་ནང་ལ་བྱུང་སོང་། བོད་ཁྱིམ་ཐུགས་རྗེ་བཀའ་དྲིན། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བོད་ཁྱིམ་ནང་སློབ་སྦྱོང་བྱས། དེའི་རྗེས་ལ་ཡ་མཐོ་རིམ་སློབ་གྲྭ་ཚང་མ་བོད་ཁྱིམ་ཏཱ་ལའི་བླ་མའི་མཐོ་སློབ་ནང་ཐོན། རིག་གནས་རབ་འབྱམས་སྦྱངས། དེའི་རྗེས་ལ་ཡ་ཚུར་ཡོང་རྗེས་དགེ་རྒན་འོས་སྦྱོང་བྱས་ཚང་མ་བྱེད་དུས་ཙམ་པ། ད་སོ་སོའི་གི་བསམ་བློའི་ནང་ལ་ཡ་ཅིག་ཤེས་ཚད་ཡིན་ནའི་རེད། ལྟ་བ་ཡིན་ནའི་རེད། ལངས་ཕྱོགས་ཡིན་ནའི་རེད། མང་པོ་ཅིག་དེ་ནས་ཤུགས་རྐྱེན་ཐེབས་ཡོད་རེད་བསམ་གྱི་འདུག་ད་བྱས་པ་ཡིན་ན་སོ་སོའི་སྐད་ཡིག་གི་སློབ་ཁྲིད་དེ་ག་འདྲས་ཞིག་གནང་གི་ཡོད། ང་རང་ཚོའི་གི་སྤྱི་ཚོགས་ང་སློབ་གྲྭའི་ནང་འགྲོ་བའི་སྐབས་སུ་ལ་ཡ་རྒན་ལགས་དམ་པ་མང་པོ་འདུག་ཐོག་མར་དགེ་རྒན་འོས་སྦྱོང་བྱེད་པའི་སྐབས་སུ་ལ་ཡ་དགེ་རྒན་རྙིང་པ་མང་པོ་ཞེ་པོ་ཡོད་རེད། དེ་ཚོའི་ཐོག་ནས་ང་ཚོ་དགེ་རྒན་འོས་སྦྱོང་སྦྱངས་པའི་སྐབས་སུ་ལ་ཡ་ཐབས་ལམ་ཨིན་ཇི་ནང་ཞུས་པ་ཡིན་ན་མེ་ཐོ་ལོ་ཇི་ཞེ་པོ་བསླབ་བཏང་སོང་། ཡིན་ནའི་སྦྱོར་བ་ལག་ལེན་སྒང་སླེབས་དུས་ཙམ་པ་ཏན་ཏན་དཀའ་ལས་མང་པོ་ཞེ་པོ་འདུག་དེ་དཀའ་ལས་ག་རེ་བྱས་ནས་བྱུང་དགོས་རེད། ཕ་གིའི་སྤྱི་ཚོགས་དང་རང་གིས་སྦྱངས་བཞག་པའི་ཤེས་ཡོན་གཉིས་ནི་ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲས་སོང་ཙང་དེའི་བརྒྱུད་ནས་ལྷག་པར་དུ་བོད་ཡིག་སྐད་ཡིག་དགེ་རྒན་ཅིག་ཡིན་པ་ཡིན་ན་དེ་ལ་ཡང་འགན་འཁྲི་ཞེ་པོ་འདུག་ང་རང་གིས་ཅིག་མྱོང་བ་ཐོག་ནས་ཞུ་ཡ་ཡིན་རེད་བ། དེ་ག་རེ་བྱས་ནས་ཞུ་གི་ཡོད་ཞུས་པ་ཡིན་ན་བོད་ཡིག་སྐད་ཡིག་དགེ་རྒན་ཅིག་ཡིན་པ་ཡིན་ན་ད་ལྟའི་ང་རང་ཚོ་གི་བཙན་བྱོལ་གྱི་གནས་སྟངས་དེ་ག་བ་རེད། རེད་བ། ཆབ་སྲིད་ཀྱི་གནས་སྟངས་དེ་ག་བ་ཆགས་ཡོད་རེད། ང་རང་ཚོའི་མི་རིགས་ཀྱི་སྐད་ཡིག་དེ་གནས་སྟངས་དེ་ག་འདྲས་ཆགས་ཡོད་རེད། ད་ད་ལྟ་དཔེར་ན་ཆ་བཞག་ན་བརྗོད་གཞི་འདི་འདྲའི་འདྲ་བོ་ཅིག་སླེབས་དུས་ཙམ་པ་དེའི་ཐོག་ལ་ཡང་ང་ཚོ་ལ་འགན་འཁྲི་ག་རེ་ཡོད་རེད། འགན་འཁྲི་འཕར་མ་ག་རེ་ཡོད་རེད། རེད་བ། ང་ཚོ་སློབ་གྲྭ་བས་དེང་རིང་ཁ་སང་རྒྱ་གར་གྱི་སྤྱི་ཚོགས་འདི་འདྲའི་ནང་བཞིན་གྱི་སོ་སོའི་གི་ཅིག་ལས་ཀ་ཉིན་རེ་ཉིན་རེའི་སློབ་ཚན་འཆར་འགོད་དེ་སྤྲད། སློབ་ཕྲུག་ལ་སློབ་ཚན་ཆུ་ཚོད་1་སྐར་མ་45་བསླབ་ཐུབ་ཙམ་མ་རེད། བོད་ཡིག་དགེ་རྒན་དེ་ལ་དམིགས་བསལ་གྱི་འགན་འཁྲི་འདུག་ཞུ་ཡ་ཡིན་རེད་བ། ད་འགན་འཁྲི་དེ་ཡོད་དུས་ཙམ་པ་འགན་འཁྲི་ག་རེ་ཡོད་རེད། དཔེར་ན་ཆ་བཞག་ན་ཁྱེད་རང་གིས་སློབ་ཚན་འཆར་འགོད་ཅིག་སྐར་མ་20་ཅིག་བཟོ་གི་ཡོད་པ་ཡིན་ན་འཆར་འགོད་དེ་དང་བཞིན་ཁྱེད་རང་གིས་དེ་རིང་སློབ་ཁྲིད་བྱས་པ་དེ་སློབ་ཕྲུག་ཕ་གི་ལ་ཡང་འཇུག་གི་རེད་འཇུག་ཐུབ་མ་རེད། སློབ་ཕྲུག་ཁམས་དང་མོས་པ་མང་པོ་ཞིག་ཡོད་རེད་བ། དེའི་ཐོག་ནས་ཁྱེད་རང་གིས་སློབ་ཁྲིད་བྱེད་ཡ་འདི་ཕ་གིའི་ཆུ་ཚོད་1་སྐར་མ་20་ཟེར་ན་སློབ་ཁྲིད་གནང་པ་འདི་ཆ་ཚང་ཁྱེད་རང་ག་རེ་གསུང་ཡ་ཡོད་བསྡད་པ་ཆ་ཚང་ཅིག་སྤུ་གུ་དེ་ལ་གསུངས་བསྡད་པ་ཡིན་ན་སྤུ་གུ་དེ་གི་ཤེས་ཚད་དང་། དེའི་ཐོག་ནས་མ་འདང་བ་ཡིན་ན་ཁྱེད་རང་གིས་སྐར་མ་20་བསླབ་པ་འདི་ག་རེ་ཕན་སོང་གཅིག་བྱས། དེ་ནས་བོད་ཡིག་རྒན་ལགས་ཙམ་མ་རེད། ང་ཚོ་སྐར་མ་45་ནང་སློབ་ཕྲུག་ལ་ཡང་སློབ་ཁྲིད་བྱས་འདི་བྱས་དེ་ལ་ཡ། དཔེར་ན་སློབ་གྲྭ་ཆུང་བ་འདྲ་བོ་བྱས་པ་ཡིན་ན་སྐད་ཡིག་མང་ཆེ་བོད་ཡིག་ནང་བསླབ་ཀྱི་ཡོད་རེད། དེའི་རྗེས་ལ་འཛིན་གྲྭ་དྲུག་པ་ཐོན་པའི་རྗེས་ལ་ཡ། སྐད་ཡིག་མང་ཆེ་ཨིན་ཇིའི་ནང་འགྲོ་གི་རེད། སློབ་ཚན་བོད་ཡིག་རྐྱང་པ་མ་གཏོགས། ད་དེའི་རྗེས་ལ་ཡ་བོད་ཀྱི་སྐད་ཡིག་དེ་ག་འདྲས་སྲུང་སྐྱོབ་བྱེད་ཀྱི་རེད། དཔེར་ན་ཆ་བཞག་ན་བོད་དགེ་རྒན་གྱིས་སྐད་ཡིག་ཅིག་ཚོགས་ཐེངས་གཅིག་ལེན་ཚར་བའི་རྗེས་ལ་ཡ་དེའི་རྗེས་ལ་དགེ་རྒན་ཚང་མ་བོད་པ་རེད། དེ་ལས་ཁོ་རང་ཚོའི་ཐུགས་ལ་ཡ་དེ་འདྲས་ད་སྐད་ཡིག་བསྲེས་ལྷད་བྱེད་ཡ་དང་གཏོར་བཤིག་བཏང་ཡ་ལ་ཡ་དམིགས་བསལ་གྱི་དེ་འདྲས་ཀྱི་འཆར་གཞི་ཡོད་མ་རེད། དེ་ལས་ཡིན་པ་ཡིན་ནའི་རྒན་ལགས་མང་པོ་ཅིག་ཁ་སང་གོང་ལ་ཡ་གསུངས་གསུངས་རེད། མཛད་སྒོ་ཉིན་དང་པོ་དེ་ལ་ཡ། རང་བྱུང་ཚན་རིག་རྒན་ལགས། སྤྱི་ཚོགས་རིག་གནས་རྒན་ལགས། ཡིག་གཟུགས་དེ་ལས་སོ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 ་གི་འགྲོ་འགྲོ་འགྲོ་ཞིག་བྲིས། ཨ་ནི་བཀའ་མོལ་གནང་ཡ་དེ་ལས་བོད་ཀྱི་བརྡ་སྤྲོད་དང་མ་མཐུན་པའི་བཀའ་མོལ་དེ་འདྲས་རྐྱང་རྐྱང་གནང་བསྡད་པ་ཡིན་ན་བོད་ཡིག་རྒན་ལགས་གཅིག་པོ་གིས་འགན་འཁྱོག་གི་མ་རེད། དེ་བྱས་ཙང་ང་རང་ཚོ་ཚང་མའི་ངོས་ནས་ཕྱར་གྲུ་མཉམ་འདེགས་ཐོག་ནས་གཅིག་གནང་ན་མ་གཏོགས་འདི་བོད་ཡིག་དགེ་རྒན་གཅིག་པོ་གིས་འགན་ཆགས་པ་ཡིན་ན་ཨ་ནི་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཟེར་ཏེ་འོ་འདི་གཅིག་བྱས། ད་ངས་དཔེ་མཚོན་གཅིག་ཞུ་གི་ཡིན། ཡི་གེ་འདི་2020་ལོ་ལ་ཡང་ངས་སློབ་ཕྲུག་ཅིག་ལག་པ་ནས་ཨ་ནི་ང་རང་གིས་དངོས་སུ་འདུག་སེ་མྱོང་བ་ཐོག་ནས་ངས་སློབ་ཕྲུག་དེ་ལ་ཡ་ཁོ་རང་བོད་ཡིག་སྐྱོ་པོ་ཞེ་དྲག་ཡོད་རེད་བ། བོད་ཡིག་སྐྱོ་པོ་ཡོད་པ་སོང་ཙང་ངས་ཁོ་རང་གི་བརྒྱུད་ནས་ཨ་ནི་བསམ་ཚུལ་ཞིག་བསྡུ་ལེན་བྱས་པ་རེད་བ། ཡི་གེ་དེ་ད་དུང་ཡིན་ནའི་ངའི་ལག་པར་ཉར་བསྡད་ཡོད། ཡི་གེ་འདི་ནས་ང་ཚོས་ག་རེ་ར་འཕྲོད་ཀྱི་རེད་ལབ་ཡིན་ན། ད་འདི་ནང་ལ་ཡ་བུ་མོ་དེ་གིས་བྲིས་ཡ་དེ་ཨིན་ཇིའི་ནང་བྲིས་ཤག་རེད་བ། ང་ལ་སྐད་ཡིག་ག་བྲིས་ནས་ཁྱད་པར་མི་འདུག་གཙོ་བོ་ངེད་ཀྱི་དམིགས་ཡུལ་དེ་ག་རེ་ལབ་ན་སྤུ་གུ་འདི་གི་བོད་ཡིག་གི་གནས་ཚད་སྐྱོ་པོ་ཆགས་དགོས་ཡའི་རྒྱུ་མཚན་ག་རེ་རེད་འདུག་རེད་བ། དེ་འཚོལ་ཞིབ་བྱེད་དགོས་རེད་བ། ཁྱོད་རང་ཨིན་ཇི་བྲིས་ཤག་ཁྱོད་རང་གིས་ཡག་པོ་མ་རེད་ལབ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་དང་པོ་ཁོ་རང་གི་དཀའ་ངལ་དེ་ག་རེ་རེད་འདུག་དེ་ང་ཚོས་འཚོལ་ཞིབ་བྱེད་དགོས་མི་འདུག་བ། རེད་བ། དཔེར་ན་ཆ་བཞག་ན་བུ་མོ་དེ་ག་རེ་བྲིས་འདུག་ལབ་ཡིན་ན། ངའི་ཕ་མ་ང་བོད་ཡིག་སྐྱོ་བོ་ཡོང་དགོས་ཡ་དེ། རེད་བ། རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན། ངའི་རྒན་ལགས་དང་ངའི་ཕ་མ་མང་པོས་ཉི་མ་རྟག་པར་རེ་བཞིན་ངའི་སྒང་ལ་ཡ། བེད། ཨ་ནི་ཚིག་རྩུབ་པོ་དང་དེ་འདྲ་རྐྱང་རྐྱང་ཅིག་བེད་སྤྱོད་བྱེད་ཀྱི་འདུག་ང་ལ་སྐད་རྒྱག་གི་འདུག་རྡོག་རྡོག་བཤད་པ་ཡིན་ན། དེ་འདྲ་ཞིག་བྲིས་འདུག་བ། ད་དེ་འདྲ་སོང་ཙང་ང་དབྱིན་ཇི་ཡག་པོ་ཡོང་དགོས་ཡ་རྒྱུ་མཚན་ག་རེ་རེད། རེད་བ། འོ། ང་དབྱིན་ཇི་ཡག་པོ་ཡོང་དགོས་ཡ་རྒྱུ་མཚན་དེ་ག་རེ་ལབ་ན། ང་དབྱིན་ཇིའི་ཚིག་དེ་ཚོ་དང་དེ་ཚོ་ཚང་མ་དཔེ་ལས་སླ་པོ་འདུག་དེ་འདྲ་བྲིས་ཤག་ད་འདི་ཟེར་དུས་ཙམ་པ། ཏན་ཏན་ང་རང་ཚོའི་རྒན་ལགས་རྣམ་པ་རེད། ད་ག་ནང་བཞིན་ཁྱིམ་བདག་ལྷག་པར་དུ་ནང་ལ་བཞུགས་པའི་ཕ་མ་ཚོས་ཀྱིས་དེའི་ཐོག་ལ་ཡ་ཐུགས་སྣང་ཡག་པོ་ཞིག་མ་གནང་བ་ཡིན་ན། རེད་བ། སྤུ་གུའི་གི་བསམ་བློའི་ནང་ལོགས་ལ་ཡ་འདི་ག་ཙིག་གི་གནོན་ཤུགས་སླེབས་དུས་ཙམ་པ། ཏན་ཏན་དེའི་ཐོག་ནས་ཏན་ཏན་དཔེར་ན་ཆ་བཞག་ཉིན་རེ་ཉིན་རེ་བྱ་སྤྱོད་ཐོག་ལ་ཡ་ཏན་ཏན་མ། ཅིག་ཐབས་ལམ་མ་ མ་འགྲིག་པ་ཞིག་ཏན་ཏན་ཡོང་གི་ཡོད་རེད་བསམ་གྱི་འདུག་བྱས་ཙང་བརྒྱུད་ལམ་འདི་ཚོའི་བརྒྱུད་ནས་ང་ཚོས་ག་རེ་ཤེས་ཐུབ་ཀྱི་རེད་ལབ་ཡིན་ན། ནང་ལ་ཡང་ཐོག་མར་ཕ་མའི་ངོས་ནས་སློབ་གསོ་ག་འདྲ་ཞིག་སྤྲད་ཀྱི་ཡོད། སྤུ་གུ་ཏན་ཏན་རིག་བོད་ཡིག་སློབ་ཚན་ལ་ཡང་དགའ་པོ་མེད་པ་ཡོང་སྲིད་ཀྱི་རེད། སྤུ་གུ་ཚང་མ་གཅིག་པ་མ་རེད་པ། ང་ཚོ་ཕ་མ་མང་པོ་ཅིག་གིས་ག་རེ་གནང་གི་འདུག་ལབ་དུས་ཙམ་པ། སོ་སོའི་སྤུ་གུ་དང་མིའི་སྤུ་གུ་ཕར་མཚུངས་བསྡུར་བྱས་བྱས་རེད་པ། ཕ་མ་ཁོ་རང་གི་མིང་འདོགས་ཡག་པོ་བཟོ་ཡ་དང་ཕ་མ་ཁོ་རང་གི་ཅིག་མིང་སྙན་གྲགས་ཡག་པོ་ཡོང་ཡ་ཆེད་དུ་ལ་ཡ། དེའི་ཐོག་ལ་ཡ་སྤུ་གུ་ལ་ཡ་ཨ་ནི་འདི་འདྲས་ཀྱི་ལྟ་བུའི་གི་ཅིག་སེམས་ནང་ལ་ཡ་ག་ལབ་དགོས་རེད། ཚིག་རྩུབ་པོ། རེད་པ། དེ་འདྲས་མང་པོ་ཅིག་ཞུ་དུས་ཙམ་པ་སྤུ་གུའི་བསམ་བློའི་ནང་ལ་བོད་ཡིག་ཟེར་ད་རྦད་དངོས་གནས་ཁོ་ར་རྦད་སྡུག་རུས་གསུངས་འདུག་བ། ཟམ་གདོང་རིན་པོ་ཆེའི་བཀའ་མོལ་ནང་བཞིན་སྡུག་རུས་བྱས་ནས་སྦྱང་གི་ཡོད་པ་དེ་འདྲས་ཀྱི་ཚོར་སྣང་འདུག་བྱས་ཙང་དེའི་ཐོག་ནས་ང་ཚོས་ག་རེ་བྱེད་ཀྱི་འདུག་ལབ་ན། ལྷག་པར་དུ་སྐད་ཡིག་དགེ་རྒན་བརྒྱུད་ནས་དེ་འདྲས་ཀྱི་ཐབས་ལམ་ཐོག་ནས་སྤུ་གུ་ལ་ཡ་གོ་སྐོན་སློབ་གསོ་ཡག་པོ་ཕུལ་ཡ། རེད་པ། འོ་ཁྱེད་རང་གི་ཕ་མས་འདི་འདྲས་གསུང་གི་ཡོད་པ་ཡིན་ན། རྒན་ལགས་ངོས་ནས་སློབ་གསོ་ག་རེ་སྐྱོན་ཡོད་འདུག་འོ་འདི་འདྲས་སོང་ནས་བྱས་ཙང་ངས་ད་ལྟ་བརྗོད་གཞི་འདི་ནང་ལ་ཡ་གཙོ་བོ་ག་རེ་ཞུ་གི་ལབ་ན། འོ། དོན་ཚན་ལྔ་པ་དེ་སློབ་ཁྲིད་ཀྱི་ལག་ལེན་དང་སློབ་ཕྲུག་ལ་བྱམས་བརྩེ་ཟེར་དེ་རེད་ད། ད་དེ་འདྲས་བྱས་པ་ཡིན་ན་དགེ་རྒན་ངོས་ནས་ཨ་ནི་ག་འདྲས་བྱས་ནས་སློབ་ཁྲིད་བྱེད་དགོས་རེད། རེད་པ། སློབ་ཕྲུག་ལ་བྱམས་དང་བརྩེ་བ་ག་འདྲས་སྐྱོང་དགོས་རེད། དེ་གཅིག་མ་གནང་པ་ཡིན་ན་ང་ཚོའི་གི་ཐབས་ལམ་མང་པོ་ཅིག་ནོར་གིན་ནོར་གིན་སོ་སོས་ཞེ་པོ་འགྲིག་ཡོད་བསམ་བྱས་སློབ་ཁྲིད་བྱེད་ཀྱི་ཡོད་རེད། དེ་ལས་དོན་ཐོག་ཏུ་ཕ་གིའི་བབས་ས་དེ་ལ་ཡ་ཏག་ཏག་ཅིག་བབས་ཀྱི་མེད་པ་དང་གྲུབ་འབྲས་ཡིན་ནའི་གཟེངས་སུ་ཐོན་པ་ཅིག་སྨིན་གྱི་མེད་པ་དེ་བརྒྱ་ཆ་100་ནས་100། ཨ་ནི་ང་ཚོས་གི་དཔེར་ན་བཞག་ན་འདིའི་ཐོག་ནས་ཨ་ནི་ར་སྤྲོད་ཐུབ་ཀྱི་རེད་ཞུ་ཡ་ཡིན། བྱས་ཙང་ད་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན། རྒན་ལགས་ངོས་ནས་ཅིག་སོ་སོའི་གི་དཔེར་ན་བཤད་ན་སློབ་ཁྲིད་ཀྱི་ལག་ལེན་དང་རེད་པ། སློབ་ཁྲིད་ཀྱི་ལག་ལེན་དང་སློབ་ཕྲུག་ལ་ཡ་བྱམས་བརྩེ་ལབ་དེ་ངས་ག་རེ་གཙོ་བོ་ག་རེ་ཞུ་གི་ཡོད་ལབ་ན། དཔེར་ན་ཆ་བཞག་ན་གཞི་རིམ་སློབ་གྲྭའི་ནང་ལ་ང་ཚོ་དཔེར་ན་ཆ་བཞག་ན་ང་ཕ་གིའི་སློབ་གྲྭའི་ནང་བསྡད་པའི་སྐབས་སུ་ལ་ཡ་ག་འདྲས་བྱུང་གི་འདུག་ལབ་ཡིན་ན། སྤུ་གུ་ལ་ཡ་སྤུ་གུ་དཀའ་ངལ་དཔེ་མང་པོ་ཡོད་རེད་པ། འཕྲོད་བསྟེན་གྱི་དཀའ་ངལ་ཡོད་རེད། སེམས་ཁམས་ཀྱི་དཀའ་ངལ་ཡོད་རེད། ད་ག་ནང་བཞིན་སློབ་སྦྱོང་མ་ཤེས་པའི་དཀའ་ངལ་ཡོད་རེད། ད་ག་ནང་བཞིན་སློབ་ཕྲུག་ཁ་ཤས་སློབ་སྦྱོང་ཧ་ཅང་ཞན་པོ། དེ་ཡོད་པའི་སྐབས་སུ་ལ་ང་ཚོའི་རྒན་ལགས་རྣམ་པ་ཚོ་གིས་སློབ་ཕྲུག་འདི་འདྲའི་རིགས་ལ་ཡ་གཟིགས་ཕྱོགས་ག་འདྲས་ཡོད་རེད། ད་ག་ནང་བཞིན་སྤུ་གུ་སློབ་སྦྱོང་རྩེ་ཕུད་ཡོད་མཁན། རེད་པ། ཉིན་རྟག་པར་ཅིག་འཛིན་གྲྭའི་ནང་ལ་ཡ་ཨང་ཀི་ལེན་བསྡད་མཁན། བྱ་དགའ་ལེན་བསྡད་མཁན། དེ་ཚོ་ལ་ཡ་གཟིགས་ཕྱོགས་ག་འདྲས་ཡོད་རེད། དེ་གཉིས་བར་དུ་ལ་ཡ་ང་ཚོས་སུ་ལ་མང་ང་ཆོག་གི་ཡོད་རེད། འཛིན་གྲྭའི་རྒན་ལགས་ཆ་བཞག་པ་ཡིན་ནའི་དཔེར་ན་ང་རང་སློབ་གྲྭ་ནས་འཚར་ལོངས་བྱེད་པའི་སྐབས་སུ་ལ་ཡ་ང་ཚོའི་རྒན་ལགས་རྣམ་པ་ཚོས་ཀྱིས་དེའི་ལྟ་བུའི་གི་སྤུ་གུ་ཞན་པའི་རིགས་དེ་ཚོ་ལ་ཡ་ཧང་སང་གི་སྤྱིར་བཏང་ཐུགས་སྣང་གནང་གི་ཡོད་རེད། དེ་ལས་ཡིན་ནའི་ཁོ་རང་གི་འདོད་པ་དེ་ག་རེ་ཡོད་རེད། རྒན་ལགས་ཀྱིས་བརྒྱ་ཆ་མང་སྤྲད་ས་དང་རྒན་ལགས་ཁོ་རང་གི་སེམས་ཁམས་མཐུན་པ་དེ་སློབ་ཕྲུག་ཡག་ག་དེ་ལ་ཆོག་གི་ཡོད་རེད། སྤུ་གུ་ཞན་པའི་རིགས་དེ་ཚོ་ལ་ཡ་ཞེ་པོ་དེ་ཙམ་གྱི་འདི་འདྲ་ཡོང་གི་ཡོད་མ་རེད། རེ་གཅིག་རེ་གཉིས་རེད། ཡང་ཚང་མ་རེད་ཞུ་གི་མེད་ད། རྒན་ལགས་ཁ་ཤས་ཅིག་ཡོད་རེད། དངོས་གནས་ཁོ་རང་དེའི་ལྟ་བུའི་སྤུ་གུ་དེ་ལ་ཡ་གང་ཨ་ཐུབ་ལྟ་མཁན་གྱི་ཡང་རེ་གཅིག་རེ་གཉིས། རྒན་ལགས་ཁ་ཤས་ཀྱི་བརྒྱུད་ནས་ཏོག་ཙམ་ལྟ་དུས་ཙམ་པ་ག་རེ་བྱེད་དགོས་རེད། ད་དུང་སྤུ་གུ་དེ་ལ་ཡ་ཚིག་རྩུབ་ཐོག་ནས་ག་ལབ་དགོས་རེད། གཤེ་གཤེ་བཏང་ཡ་དང་དེ་འདྲས་མང་པོ་ཡོང་གི་འདུག་བ། དེ་འདྲས་བྱས་པ་ཡིན་ན་སྐད་ཡིག་དེ་ག་འདྲས་སེ་ཡར་རྒྱས་འགྲོ་གི་རེད། སྲུང་སྐྱོབ་ག་འདྲས་སེ་བྱེད་དགོས་རེད། དར་སྤེལ་ག་འདྲས་སེ་བཏང་དགོས་རེད། དགེ་རྒན་གཅིག་ངོས་ནས་སློབ་གྲྭ་ལ་ཡ་དར་སྤེལ་དང་སྲུང་སྐྱོབ་གནང་མ་ཐུབ་ན་སྤྱི་ཚོགས་ནང་ལོགས་མི་དེ་འདི་ལྟ་བུའི་གི་སྤུ་གུ་དེ་གི་བོད་ཡིག་ལ་ཡ་དགའ་པོ་ག་འདྲས་སེ་ཡོང་གི་རེད། འོ་དེ་ནས་ངས་འདི་གཙོ་བོ་དེ་འདི་ཞུ་ཡ་ཡིན་རེད་བ། དེ་འདྲས་སོང་ཙང་དེའི་ཐོག་ནས་ང་རང་ཚོའི་དགེ་རྒན་གྱི་བྱམས་བརྩེ་གི་ཐོག་ནས། དེ་ངས་ད་ལྟ་དེ་ཉེ་ཆར་རང་ཁ་བའི་སྤྱི་ནོར་གྱི་ང་ཚོ་གོ་སྒྲིག་ཞུས་པའི་རྒན་ངག་དབང་ཚེ་བརྟན་ལགས་སུ་ཇཱ་གི་རྒན་ལགས་ད་ག་རང་གསུངས་སོང་། རྒན་ལགས་ལ་ཡ་ག་རེ་གསུངས། རྒན་ལགས་སློབ་ཁྲིད་བྱས་པའི་ལོ་30་ལྷག་གི་ཉམས་མྱོང་ཡོད་པའི་ནང་ལོགས་ལ་ཡ་རྒན་ལགས་ག་རེ་གསུངས་འདུག་ལབ་ན། མཐའ་མའི་བབས་ས་དེ་ང་ཚོ་དགེ་རྒན་གཅིག་ཡིན་པ་ཡིན་ན་སྤུ་གུ་དེ་སེམས་ཤུགས་སྤར་དགོས་རེད། སེམས་ཤུགས་ག་འདྲས་སྤར་གི་ཡིན་པས། སེམས་ཤུགས་སྤར་བྱས་སྤུ་གུ་དེ་དཔེར་ན་བཤད་ན་དེ་རིང་ནོར་འཁྲུལ་བཟོས་པ་ཡིན་ན་སང་ཉིན་དེ་ལ་ཡ་ཡག་པོ་ཡོང་ཡ་ལ་ཡ་སེམས་ཤུགས་ག་རེ་སྤར་ཐུབ་ཀྱི་ཡོད། རེད་བ། དེའི་ཐོག་ལ་ཐབས་ལམ་འདྲ་མི་འདྲ་མང་པོ་འཚོལ་བྱས་གང་ལྟར་སྤུ་གུ་དེ་རིལ་བསྡད་པ་དེ་མར་རིལ་བསྡད་པ་དེ་ཡར་ལངས་ཡག་གི་ཐབས་ཤེས་བྱེད་དགོས་རེད་མ་གཏོགས་ད་དུང་དེ་རིལ་བསྡད་པའི་སྒང་ལ་ཡ་རྒྱས་པའི་སྒང་ལ་བརྫིས་པ་ལ་བྱེད་པ་ང་རང་ཚོ་བོད་པའི་གཏམ་དཔེ་ནང་ལ་ཡ་དེ་འདྲས་རྐྱང་རྐྱང་བྱས་བསྡད་པ་ན་ང་རང་ཚོ་བོད་པའི་གི་སྐད་ཡིག་དེ་སྲུང་སྐྱོབ་ཐུབ་ས་མ་རེད། འོ་དེ་འདྲས་སོང་ཙང་གཙོ་བོ་དེ་བྱམས་བརྩེའི་ཐོག་ནས་དེ་ལྟ་བུའི་སྤུ་གུ་དེ་ཉམ་ང་བའི་སྤུ་གུ་དེ་ཚོ་ལ་ཡ་བྱམས་བརྩེའི་ཐོག་ནས་གསོ་སྐྱོང་ག་འདྲས་བྱེད་ཀྱི་ཡིན་པས་རེད་བ། སྤུ་གུ་ཡག་པོ་ཡོད་བསྡད་པ་དེ་ཡོད་བསྡད་པ་རེད། རེད་བ། བྱས་ཙང་དེ་ལས་འཕྲོས་པའི་སྤུ་གུ་གཞན་པའི་གི་སློབ་སྦྱོང་ཞན་པའི་སྤུ་གུ་སློབ་ཕྲུག་དེ་ཚོ་ལ་ཡ་གང་ཐུབ་ཅི་ཐུབ་ཀྱིས་སོ་སོའི་ངོས་ནས་ཐབས་བརྒྱ་ཇུས་སྟོང་ལ་ནང་བཞིན་གང་ལྟར་དེའི་ཐོག་ལ་ཡ་ང་རང་ཚོས་ཀྱི་ག་འདྲས་བྱས་པའི་ནས་ལས་གང་ལྟར་སྤུ་གུ་དེ་ལག་པ་ནས་གཉིས་ཕྱོགས་ནས་ཡར་བཀྱག་བྱས་འཐེན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད།